ནེག་སི་ཊི་ལ་ཐབ་རྒྱག་འགྲོ་ཡིན། ཨིན་ཅིག་སྟོན་གོ། ང་ཚོ་དེ་བ་ལ་ཊ་ཕིག་དཔེ་མང་པོ་འདུག་ད་ལྟ་ལའིན་ཆེན་པོ་རེད་ཤག་ཚང་མ་ལས་ཀ་གྲོལ་ཟེར་ར། ཚང་མ་འདི་བྲེལ་ལ་ཞིག་འདུག་མི་ཚང་མ་བྲེལ་ལ་ད་དགོང་དག་ང་ཚོ་གཞུང་ནས་སྟོན་མཁན་དེ་ཤ་པུ་ལིས་མང་པོ་འདུག་ इसकी दवाई दुई बची है कुछ कि नहीं? तो ऐसे होता तो इकट्ठे खिला देती, इकट्ठे थोड़ी खिलाते हैं कोई। Max. Sirona. Sirona. ཨ་ནི་ང་ཚོ་འདི་ཡ་ཀ་ཅི་རི་འགྲོ་ཡོད། འདི་མེག་སི་ལ་ཁབ་རྒྱག་འགྲོ་ཡིན། འདི་ལ་ཆང་ས་འདུག་बाहर का मौसम बड़ा हसीन है। ओ, ये। ང་ཚོ་ལ་སུ་རེད། का मौसम बड़ा हसीन है। ད་ང་ཚོ་ཁྱི་ཁབ་རྒྱག་སླེབས་འདི་ར། ཨ་ནི་འདི་ལོ་ཞིག་འདུག་ཚོང་ཁང་ལ་ནས་ད་ག་རེ། ཁྱི་ཁབ་རྒྱག་ས་དང་ཁྱི་གི་སྨན་དང་གང་ཅི་མང་ཅི་འདུག་བེ་ཊི་རི་དང་འདུག་ཚོང་ཁང་ལ་ཞིག་ར། ཨ་ནི་ནང་ལོགས་ཀྱི་འཇིག་རྟེན་འོ་ར། ཚོང་ཁང་འདི་རུ་ཞིག་འདུག་ར། 7 जनवरी। उसके बाद 7, कोई ये नहीं। ये फिर एक साल के बाद। 7 साल के बाद फिर? 7 साल के बाद। 8 साल ब्रश का ये किया है। अच्छा, डेट मुझे शाम करा दी यार। ཚོང་ཁང་འདི་རུ་ཞིག་འདུག་ར། हाँ, मैंने देख लिया। མེག་སི་ད་ནང་ལོགས་ལ་ཁྱི་ཚ་སུ། ཁབ་རྒྱག་འགྲོ་ནང་ད་སི་ཀི་རེཊ་རུམ་ཞིག་འགྲོ་ད། འོ་འདི་ནང་ལོགས། ཚོང་ཁང་འདི་རུ་ཞིག་འདུག་ར། Sir, most welcome, कभी भी आके ना किसी को पूछना ना, everybody know me. ऐसा नहीं है, सिर्फ एक ही वेट शॉप पे कलेक्शन नहीं है और कहीं नहीं भी दे जाए, ऐसा कुछ नहीं है। ऐसा वो जो कि इन्होंने ये है रेपुटेशन करा के। ཁྱི་གི་དེ་འདྲ་ཡག་པོ་འདུག་དེ་བ་ཞིག་ལ། Last 25 years में ཁྱི་གི་ཅ་ལག་ཡག་པོ་འདུག་ठीक है जी। ཨེ་འདྲ་རུ་ཞིག་འདུག་ར། ཚང་མ་ཁྱི་གི་སྐེ་ལ་འདམ་ཡ་ཅིག་ཡ་པ་ཏྲ་རུ་ཞིག་ཡ། ये सारे मेरे འོ་འདི་བྱས་ཨ་ནི། वो सारे आपको ऑनलाइन मिल जाएंगे। ཨ་ནི་ཀ་ཏི་རུ་ཞིག་ར། नहीं, नहीं, जो वेस्टर्न यूनियन मनीग्राम का बिजनेस चलता है, सारा ऑनलाइन ही चलता है ना, सारा ये जितने भी है। हाँ, वो मेरा सारे मेडिसिन शॉप है। बाहर से सारी पेमेंट जितनी भी आती है, वो सारे दूसरे ནེག་སི་ཊི་དེ་ཁབ་རྒྱག་ཅིག་སུ་ཀེན་སར། ऐसा कुछ नहीं है, आप रहिए, don't trust रखो, ऐसा कोई दिक्कत नहीं है। क्योंकि लॉन्ग टाइम काम करना है, शॉर्ट टाइम काम करने वाले नहीं है इसलिए। आप डिस्पैच कराइए, मैं आपको दूसरा डिपॉजिट करा दूंगा। ठीक है। हो गया सुई, हो गया इसका? अब पता नहीं लगी नहीं लगी अभी। लगी। मैक्स, चेक उसको। लगी? तभी उछल रहा है। ये आपका आ गया, आपने 7 जनवरी। हाँ, हाँ, वो उनका तो शॉप सूट सिलवाए थे आपसे। अच्छा, अच्छा। मैक्स। ये आपका ना? हमारे डॉग का नाम मैक्स। मैक्स। क्या देना है? क्या वो प्रॉब्लम क्या आ रही? कोई दिक्कत आ रही? कोई कुछ भी नहीं आ रही? कोड दिया था ना इसे? डिवॉर्मिंग हो रही है ना इसकी प्रॉपर? डिवॉर्मिंग दी थी ना? डिवॉर्मिंग की थी आपने? वो तो जो कीड़े काटे वाली। पेट की कीड़े वाली दे रहे हैं ना, कंटिन्यू दे रहे हैं ना? नहीं, कंटिन्यू महीने महीने के बाद। हाँ, महीने के बाद दे रहे हैं ना, कंटिन्यू। मैंने बोलने का मीन टू से वही है कि कंटिन्यू हुई है बोलने को। और क्या दे रहा? ཨ་ནི་འདི་རུ་ཞིག་ཏུ་ར། བི་སི་ཀིཊ། ཁྱི་གི་བི་སི་ཀིཊ་འདི་རུ། कैल्शियम तो दिया, कैल्शियम दिया था आपको? कैल्शियम दे दो। कौन सा लिया था? लैक्टो वाला लिया था या दूसरा? दो कैल्शियम दे बेटा। ང་ཚོ་འདི་སྨན་ལེན་དུས། अब देखो, ये लेना या वो लेना, कोई भी लेना, ये चेंज करके दो। अभी बिस्किट उस्किट देना, वो ले लो बिस्किट। ང་ཚོ་འདི་འདི་ལ་ན་པེ་ཌི་གི་རི་ལྟ་དུས་ར། ཨ་ནི་བི་སི་ཀིཊ་དུ་ཁྱི་ལ་མེག་སི་ལ་ཉོས་ཡོད། पेडिग्री सिंपल दो इसको, 3 किलो पैक दे दो। पहले कौन सा दिया था? आधा चम्मच दो इसको, आधा चम्मच सुबह दे दो, आधा चम्मच शाम को दे दो, या एक टाइम दे दो, एक चम्मच दे दो। ठीक है। ये calcium, calcium, calcium. Four vitamin. འདི་རུ་ཞིག་ར། देना इसमें क्या लिखा हुआ है? སྨན་གཅིག་བྱས། नहीं, नहीं, अभी निकलेगा, अभी बाल। स्वीट पार्ट तो ऐसे है, छोटे हैं। स्मार्ट है। हो गया इसको। ད་བརྙན་ཐུང་ཡག་པོ་ཅིག་བཟོ་དགོས་བསམ་སོང་ར། ད་ང་རང་མིད་པ་ན་ཐང་ཆད། ཨ་ནི་འདི་སྒང་ལ་ཨོ་ནར་འདི་གི་ཕོན་ནང་ལ་སྐད་ཚ་པོ་རུ་ཞིག་དང་སྐད་ཆ་ཡག་པོ་ཅིག་ལབ་ཐུབ་མ་སོང་དགོངས་དག་ད་ང་ཚོ་ནང་སླེབས་ཚར་ཡིན་ར། ནི་ད་ང་ཚོ་གི་མེག་སི་ལ་ག་རེ་ཁྱེར་ལབ་ན། ཨེ་འདྲ་ཊོ་ནིག་རུ་ཞིག་ར། མེག་སི་ཡ་ཅེ། ང་ཚོ་འདི་མེག་སི་ལ་ག་རེ་ཁྱེར་ལབ་ན། ཨེ་འདྲ་སྨན་རུ་ཞིག་ར། ད་གྲོགས་ན་འབུ་མ་འབུ་གེགས་མ་རེད་རུ་ཞིག་ལ་ཟེར་ར། འོ་འདི་གི་སྨན་གཅིག་ཉོས་ཡིན། ཨ་ནི། པེ་ཌི་གི་རི་གཅིག་ཉོས་ཡིན། कितने किलो का है? 3 किलो। པེ་ཌི་གི་རི་ཀི་ལོ་3་བྱས་པ་གཅིག་ཉོས་ཡིན་འདི་ར། ཨ་ནི། ཁོ་འདི་སྐེ་ལ་གོན་ཡ་ཐག་པ་ཞིག་བཏགས་ཡ། འོ་འདི་ད་ཟ་ཟ་ནི་མི་འདི། འདི་ཚང་མ་ཨེ་འདྲ་རུ་ཆ་ཞིག་ར། ཨ་ནི་ཨེ་འདྲ་ཞིག་ཟ་བ་ཉོས། ཨ་ནི། པེ་ཌི་གི་རི་ང་ཚོ་ཁ་ཅིན། ཨ་ནི་ཨེ་འདྲ་བི་སི་ཀིཊ་རུ་ཞིག་ཉོས་ར། ད་ཟ་གི་དེ་ཟ་མི་དེ་ལྟ་ཡིན་ད་ཁོ། འདི་ངེད་ལ་ང་ཚོ་གི་ཀི་ལོ་3་ཅིག་ཉོས་འདི་ར། འོ་འདི་ང་ཚོ། འདི་མེག་སི་ལ། འོ་འདི་ང་ཚོ་ཉི་མ། ག་ཚོད་ཉི་མ། དགུ་ནང་རྫོགས། ཀི་ལོ་3་འདི་ཁ་ཅིན་ལ་བས། ཨ་ནི། ངའི་བུ་མོ་ཚོ་ཁ་ཆེ་བ་ལ་རེད་ད་ཞོགས་ཀས་ངའི་བུ་མོ་ཆུང་བ་དེ་སློབ་གྲྭ་འགྲོ་གོ་ར་ཡང་། ཨ་ནི་མོ་ཡང་ཨེ་འདྲ་བྱས་ནས་སྦ་ར་གཅིག་མ་འགྲོ་མཁན་གཅིག་སྤྲད་ར། ཡང་བུ་མོ་འབྲིང་བ་དེ་ཡོད་དུས་ཙམ་པ་ཡང་སྦ་ར་གཅིག་སྤྲད། ཡང་ང་མར་ཚོང་ཁང་འགྲོ་གོ་ར། ཡང་ངེད་ཀྱིས་གཅིག་སྤྲད་འདྲ་བྱས་ད་ང་ཚོ་སྤྲད་སྟངས་ཤེས་ཡོད་མ་ར་ཡང་། ད་གི་ཁྱེད་ཀྱི་ཨམ་ཆི་ལགས་ཀྱིས་ཨེ་འདྲ་ལབ་སྟ། ཨེ་འདྲ་སྤྲད་ཡོད་མ་རེད་ལབ། ཡང་བཀྱག་ན་འགྲོ་གི་ལབ་ར། ཉི་མ་གཅིག་ལ་མི་གཅིག་གཅིག་རང་གཅིག་གིས་སྤྲད་ན་འགྲིག་གོ་ལབ། གཞན་པ་ཁ་ལག་ཟ་གི་མ་རེད་འགྲོ་ཞིག་ལབ་ར། ང་ཚོ་ཧ་མ་གོ་ར་ཨེ་འདྲ་འགྲོ་ཞིག་ག་འདྲ་སྤྲད་མེད། ཨ་ནི་ད་ཡང་ཀི་ལོ་3་གཅིག་ཉོས་ཡིན། ད་ཁོ་ལ་བསྟན། ཨ་ལི་ག་ལི་སྤྲད་ཡིན་ར། གཞན་པ་ཞེ་དྲག་མ་སྤྲད་ས་བཀྱག་ན་འགྲོ་གི་རེད་ལབ་ར་ནི། པེ་ཌི་གི་རི་ཟ་མཁན་རྐྱང་ཨེ་འདྲ་ཆགས་ཀྱི་རེད་འགྲོ་ཞིག་ལབ་སོང་། Jump. One, two, jump. इधर आ। या, sit. Jump. Jump, jump. ला, ला। ला। Jump. Jump, jump, jump. Jump. The next. ले मैक्स, अब मेरी बारी। ले मैक्स। ཡོ་ཡོ། ལགས་སོ། དེ་རིང་གི་བརྙན་ཐུང་ད་ག་རང་ཙམ་བཞག་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་མེགས་གཅིག་སྟོན་ད། མེགས་དཔེ་ལ་ད། ཐུགས་རྗེ་གནང་ལ་ད།